བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཨེ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ཨེ་ནི་དེ་དང་སྦྲགས་བྱས་ནས་ད་སྤྱི་ཟླ་9་པའི་ཏ་རིག་2་ཀྱི་ད་དམངས་གཙོ་དུས་དྲན་སྲུང་བརྩི་ཞུས་ཚར་བ་རེད། ཨེ་ནི་ད་ག་ནང་བཞིན་གྱི་ད་སྤྱི་ཟླ་9་པའི་གི་ད་ལྟ་ནང་ལ་ཡ་ཨེ་ནི་བོད་མི་མང་སྤྱི་འཐུས་ཀྱི་ཨེ་ནི་ཚོགས་འདུ་ཆེན་པོ་སླེབས་ལ་ཉེ་བ་ཡོད་དུས། ཨེ་ནི་ཅིག་གུས་པ་རང་ཉིད་ངོས་ནས་ད་ཕ་གིའི་བསམ་འཆར་ཡིན་ནའི་རེད། ཨེ་ནི་ཐུགས་སྣང་བཞེས་རྒྱུ་ཡིན་ནའི་རེད། ད་འདི་འདྲའི་གི་དོན་ཚན་གཉིས་གསུམ་ཅིག་ཨེ་ནི་ཕར་ཅིག་གནད་འགག་འདྲ་པོ་ཅིག་མཐོང་བྱས་ནས་ཞུ་ཐུབ་ན་བསམ་པའི་གི་ཨེ་ནི་བསམ་བློ་འདྲ་པོ་ཞིག་འདུག་འཁོར་སོང་། བྱས་ཙང་ཨེ་ནི་ད་དེའི་གནད་དོན་ཐོག་ལ་ཡ་མ་ཨེ་ནི་ཅིག་འགོ་འདྲ་པོ་ཞིག་བཙུགས་ཀྱི་ཡིན། ཨེ་ནི་ད་ཐོག་མ་དེ་ད་ང་རང་ཚང་མས་མཁྱེན་གྱི་ཡོད་རེད། ཨེ་ནི་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་དྲ་ལམ་བརྒྱུད་བྱས་ནས་ཨེ་ནི་ཅིག་ཁོང་གི་ཐུགས་སྣང་ཐུགས་ཚོར་ཐུགས་འདོད་བྱས་ནས་ད་གང་བྱས་ཁོང་གིས་མ་དྲ་ལམ་བརྒྱུད་བྱས་ནས་དགོངས་པ་ག་རེ་ཡོད་པ་དེ་མ་ཨེ་ནི་ང་རང་ཚོས་གཟིགས་ཡ་ཡོད་རེད། གསན་ཡ་ཡོད་རེད། ཨེ་ནི་ད་རྒྱ་ཆེ་མང་ཚོགས་ཚོས་ཧ་ལམ་ད་ཕལ་ཆེར་ཚང་མའི་ཐུགས་དགོངས་པ་ནང་ཡོད་རེད། འདི་ཡིན་དུས་ཙང་མས་ད་ད་རེས་ངས་འདི་ཞུ་དགོས་ཀྱི་གནད་དོན་འདྲ་པོ་ག་རེ་ཆགས་ཟེར་ན། ད་བོད་མི་མང་སྤྱི་འཐུས་ཀྱི་ཚོགས་འདུ་ཆེན་མོ་སླེབས་ལ་ཉེ་བ་དང་། ཨེ་ད་ག་ནང་བཞིན་གྱི་ད་ཚོགས་འདུ་ཚོགས་དགོས་ཡ་དང་། ཨེ་ནི་ཅིག་བཀའ་སྤྱི་གཉིས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གི་ཁོང་གི་ད་ཐུགས་དགོངས་ག་འདྲས་ཡོད་མེད། ད་དེ་ཚོའི་གི་ཐོག་ནས་ཨེ་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་ལྟ་ཅིག་རྒྱ་གར་ནང་ལ་ཕེབས་ཡ། ཨེ་ནི་རྒྱ་གར་ནང་ལ་ཡ་བཞུགས་ཡ། ཨེ་ནི་ད་ག་ནང་བཞིན་གྱི་ད་ཅིག་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ཡང་ཅིག་ལས་དང་སྨོན་ལམ་གྱི་བསྟན་པ་དང་འགྲོ་བ་ཡོད་བསྡད་པ་འདི་གས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་གི་ཐོག་ནས་ཨེ་ནི་ཅིག་ཐུགས་ཕན་གསོས་ཡ་གི་ཁོང་གི་དགོངས་པ་ཡོད་དུས། ད་དེ་ཚོའི་ཐོག་ལ་ཡ་ང་རང་ཚོའི་གི་ཕ་གིའི་སྲིད་སྐྱོང་ཡིན་པ་ཡིན་ནའི་རེད། ཨེ་ད་ག་ནང་བཞིན་གྱི་གལ་ཆེ་ཤོས་དེ་བདེ་སྲུང་བཀའ་བློན་ཡིན་པ་ཡིན་ནའི་རེད། ཨེ་ད་ག་ནང་བཞིན་གྱི་ཅིག་ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་གང་བྱས་གང་ལྟར་ད་ང་རང་ཚོ་བོད་ཁ་བ་གངས་ལྗོངས་ཀྱི་ཨེ་ནི་རྩ་བ་ཐུག་ས་དེ་ཨེ་ནི་སངས་རྒྱས་ཀྱི་བསྟན་པ་རེད། འདི་ཡིན་དུས་ཙམ་མས་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ཨེ་ནི་ད་ང་རང་ཚོའི་བོད་ཁ་བ་གངས་ཅན་གྱི་བླ་ཆེན་གཅིག་ཡིན་དུས་ཙམ་མས་ཨེ་ནི་ད་ཁོང་གི་ཕ་གིའི་དགོངས་པ་ལ་ཡོད་བསྡད་པ་འདི་གས་ཨེ་ང་རང་ཚོའི་ངོས་ནས་ཅིག་གང་ཐུབ་ཅི་ཐུབ་ཅིག་བྱས་བྱས་ནས་ཨེ་ནི་ཁོང་ཅིག་ཕྱི་རྒྱལ་ཁག་ལ་ཕེབས་ཡ་ཡོད་པ་ཨེ་ད་ག་ནང་བཞིན་གྱི་ཅིག་རྒྱ་གར་ནང་ལ་ཨེ་ནི་ཕ་གིར་བཞུགས་ཡ་ཡོད་པ། ད་འདི་འདྲའི་ཅིག་ཨེ་ནི་འབད་བརྩོན་གནང་དགོས་ཡ་དེ་ཨེ་མཛད་གཙོ་རྣམ་པ་ཚོས་ཀྱི་ཕ་གིར་དགོངས་པ་བཞེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཨེ་ནི་ཡོད་པ་ནང་བཞིན་གྱི་ད་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ད་ལྟ་དྲ་ལམ་བརྒྱུད་བྱས་གསུང་གི་འདུག་བ། ཨེ་ནི་ཁོང་རང་ཆུང་ངུའི་དུས་ནས་ཨེ་ནི་ཅིག་སྐུ་ངལ་མང་པོ་འཕྲད། ཨེ་ནི་དེ་ནས་ཡར་ལོ་ཅིག་གཞོན་གཞོན་སྐབས་ལ་ཡར་ཨེ་ནི་ཅིག་སྐུ་ཚེ་རིང་པོ་མ་བཞུགས་པ་ཡིན་ནའི་དེ་འདྲའི་རང་གི་ཅིག་གི་ག་རེ་ཟེར་གནད་འགག་འདྲ་པོ་ཅིག་གཟིགས་མེད་པ་བྱས། ད་ད་ལྟའི་ཆ་ལ་ད་ཅིག་བོད་ནང་གི་ཛ་དྲག་གནས་སྟངས་ཨེ་ནི་ད་ག་ནང་བཞིན་གྱི་ཅིག་གི་བསྟན་པ་དང་འགྲོ་བ། ཨེ་ད་ག་ནང་བཞིན་གྱི་ཅིག་གི་ང་རང་ཚོ་བོད་མི་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ད་འདི་གས་ཆ་ཚང་ལ་ཡང་ཐུགས་དགོངས་པ་བཞེས་ནས་ཨེ་ནི་ཁོང་གིས་ད་ཕ་གིར་སྐུ་ཚེ་རིང་པོ་བཞུགས་ཡག་གི་སྨོན་ལམ་བརྒྱབ་གནང་གི་ཡོད་གསུང་གི་འདུག་བ། ཨེ་ད་ག་ནང་བཞིན་གྱི་ཅིག་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ད་ཅིག་སྐུ་ཚེ་རིང་ཤོས་འདྲ་པོ་ཅིག་ཨེ་ནི་ཁོ་རང་བཞུགས་ཐུབ་ཡག་གི་བསྔོ་བ་དང་སྨོན་ལམ་ད་འདི་གས་མུ་མཐུད་གནང་གི་ཡོད། བྱས་ནས་བཀའ་འདུག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་ བོད་མིའི་ནང་ལ་ཡིན་པ་ཡིན་ནའི་ཡང་ད་ང་ཚོ་ཅིག་ག་རེ་མི་མང་ནང་ལ་བསམ་ཚུལ་ཡོད་བསྡད་པ་ཡིན་དུས། བོད་མིའི་ནང་ལ་ཡིན་པ་ཡིན་ནའི་ཡང་རིགས་འགའ་ཤས་ཅིག་གིས་ད་རྒྱལ་བ་ཀརྨ་པ་མཆོག་ཕྱི་རྒྱལ་ལ་ཕེབས་བྱས་ནས་རྒྱ་གར་ལ་ཚུར་ཕེབས་ཀྱི་མི་འདུག་ཕེབས་མ་སོང་ཕེབས་ཀྱི་མི་འདུག་ཟེར་ཡ་འདྲ་པོ་དེ་འདྲའི་བསམ་ཚུལ་ཡོད་ས་རེད་བྱས་ནས། ཨ་ནི་ཁོང་གིས་འདུག་གསུངས་གནང་གི་འདུག་བ། འདི་ཡིན་དུས་ཙམ་ནས་ཨ་ནི་རྒྱལ་བ་ཀརྨ་པ་མཆོག་གིས་ག་རེ་གསུང་གི་ཡོད་རེད་ཟེར་ན། རྒྱ་གར་ལ་ཕེབས་ཡག་གི་འདོད་པ་མེད་པ་འདི་འདྲ་རྩ་བ་ནས་མེད། ད་རྒྱ་གར་ནང་ལ་ཡ་ད་གཙོ་བོ་ད་ང་ཚོའི་ཕ་གི་བོད་ཕྱི་ནང་གཉིས་ཀྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གི་དབུ་བཞུགས་དང་། དེ་བཞིན་གྱི་ད་ང་རང་ཚོ་ཆོས་ལུགས་ཁག་གི་བླ་ཆེན་ཡོངས་སུ་རྫོགས་པ་དེ་གས་རྒྱ་གར་ནང་བཞུགས་ཡོད་དུས། ཁོང་རང་ཡང་ཕ་གིར་ཕེབས་ཡག་གི་འདོད་པ་ཆེན་པོ་དང་། རྒྱུན་རིང་པོ་བཞུགས་ཡག་གི་འདོད་པ་ཡོད། ད་ཡིན་པ་ཡིན་ནའི་ཅིག་རྩ་འཛིན་ཡིག་ཆ་དང་ཨ་ནི་ཕར་ཚུར་ཕེབས་ཡག་གི་ལག་འཁྱེར་དང་། ད་འདི་འདྲའི་ལ་སྐུ་ངལ་འཕྲད་བྱས་ནས་ད་ཁོང་རང་གི་སྐུ་མཆེད་དེ་གཅུང་མོ་རེད་གཅེན་མོ་རེད། ཕ་གི་རྒྱ་གར་ལ་ད་ལོ་གཉིས་སྔོན་ལ་ཕེབས་འདུག་ལོ་གཉིས་གསུམ་སྔོན་ལ་ཕེབས་བྱས་ནས་རྒྱ་གར་གཞུང་ལ་ཡ་ད་ཅིག་ཕ་གི་རྒྱལ་བ་ཀརྨ་པ་མཆོག་རྒྱ་གར་ནང་ལ་རྒྱུན་རིང་ཕར་བཞུགས་ཡག་གི་བཀའ་འཁྲོལ་ཞུ་ཡག་དང་། ཁྲིམས་ཐོག་ནས་ཡིག་ཆ་དེ་འདྲའི་ཐབས་ཤེས་གནང་ཡག་ལ་ཨ་ནི་ཕ་གི་ཕེབས་སོང་ཟེར་ནས་རྒྱལ་བ་ཀརྨ་པ་མཆོག་གསུང་གི་འདུག་བ། དེ་ཡིན་དུས་ཙམ་ནས་ད་ང་རང་ཚོའི་ཕ་གི་བོད་བསྟན་པ་ཆབ་སྲིད་ཀྱི་བསྟན་པའི་གི་ད་ག་རེ་ཟེར་དགོས་རེད། སྲོག་ཤིང་། ད་ང་རང་ཚོའི་ཕ་གི་ཅིག་ས་སྐྱ་རྙིང་མ་བཀའ་བརྒྱུད་ལ་སོགས་པ། འདི་ཡིན་དུས་ཙམ་ནས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་ལ་སོགས་པ་འདི་ཡིན་དུས་ཙམ་ནས་ད་དེ་གི་བླ་ཆེན་ད་བཀའ་བརྒྱུད་པའི་བླ་ཆེན་ད་ཡོད་ན་མེད་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་ནས་ཕེབས་བསྡད་པ་ཅིག་ཡིན་དུས། ད་ཁོང་ལ་ཡ་ཅིག་རྒྱལ་བ་དགྱེས་པའི་མཆོད་པ་བྱས་ནས་ད་ང་རང་ཚོའི་གི་ཕ་གི་ད་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་བཀའ་སྤྱི་གཉིས་ཀྱི་ཐོག་ནས་ད་ག་འདྲས་སུ་གནང་དགོས་ཡོད་ནའི་གནང་བྱས་ནས་གང་མགྱོགས་མགྱོགས་ཅིག་ཐབས་ཤེས་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་བྱས་ནས། ད་དེ་ད་རིང་གྲོས་ཚོགས་འདི་ལ་ཡ་ཨ་ནི་ཕ་གི་ཚོགས་ལ་ཉེ་བ་ཡོད་དུས། ཨ་ནི་རྣམ་པ་ཚོས་ད་མ་མཁྱེན་པ་དང་ཐུགས་ནང་ལ་མེད་པ་ད་མ་རེད་དེ། ཡིན་ནའི་ད་ང་རང་ཚོའི་གལ་པོ་ཆེ་ལ་ནན་ཏན་ཟེར་ཡ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་ནས་ད་ད་རིང་ཞབས་སྐུལ་འདྲ་པོ་ཞིག་འདུག་ཞུ་ཡ་འདོད་པ་བྱུང་སོང་། ཨོ་འདི་གཅིག་ཡིན། གཉིས་པ་འདི་ལ་ཡ་ད་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་འདི་དགོས་མི་འདུག་ཟེར་ཡ་ཅིག་གི་བཀའ་མོལ་གསུང་མཁན་རིགས་གཅིག་འདུག་བ། འདི་ཡིན་དུས་ཙམ་ནས་ཨ་ནི་ད་ང་རང་ཚོ་རྒྱ་ཆེའི་མང་ཚོགས་བོད་ཕྱི་ནང་གཉིས་ཀྱི་ལྷག་པར་དུ་ད་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་མཁན་གྱི་བོད་རིགས་སྤུན་ཟླ་ད་གང་བྱས་1050000ཡོད་གསུང་གི་ཡོད་རེད། ཡིན་ནའི་ད་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་དེ་གས་ཀྱི་ད་དྲ་ལམ་གྱི་ཐོག་ནས་བཀའ་མོལ་གསུང་མཁན་ཞེ་དྲག་ཉུང་ཉུང་རེད་ད། དེ་ཡིན་དུས་ད་དྲ་ལམ་གྱི་ནང་ནས་བཀའ་མོལ་གསུང་མཁན་དང་། ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ཡར་འབུར་སུ་ཐོན་བྱས་ནས་ཨ་ནི་སྐད་ཆ་བཤད་མཁན་ད་མང་པོ་ཡོད་མ་རེད། རེ་ཟུང་རེ་ཟུང་རེད། ད་དེའི་ནང་ནས་ད་རིགས་འགའ་ཤས་ཅིག་གིས་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་དེ་ད་དགོས་ཡ་མི་འདུག་ཟེར་བྱས་འདི་འདྲའི་གསུང་མཁན་འདི་འདྲའི་ཡོད་ས་རེད། ད་ང་རང་ཡོད་ས་རེད། འདི་ཡིན་དུས་ཙམ་ནས་ད་གུས་པ་སོ་སོ་རང་ཉིད་ཀྱིས་བལྟས་པ་ཡིན་ན་ཆོས་ལུགས་ཀྱི་སྤྱི་འཐུས་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ག་རེ་ཡིན་ཞུས་པ་ཡིན་ན། ད་ང་རང་ཚོའི་ད་ལྟ་ཐུགས་ཀྱི་དགོངས་པའི་ནང་བསྡད་འདུག་བ། ཆོས་ལུགས་ཀྱི་སྤྱི་འཐུས་ཟེར་དུས་ཡིན་གཅིག་མིན་གཅིག་ཅིག་དགེ་འདུན་པ་ཕེབས་དགོས་ཡ་འདྲ་པོ་ཅིག་ད་འདི་འདྲའི་རྩ་བ་ནས་མ་རེད། ཆོས་ལུགས་ཀྱི་སྤྱི་འཐུས་ཟེར་ཡ་དེ་ད་ཅིག་སྐྱེ་བོ་མི་ནག་ཡིན་པ་ཡིན་ནའི་སོ་སོའི་ཆོས་ལུགས་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་ལ་ཡ་ད་མི་འོས་འཕེན་མཁན་དེ་ཕ་གི་དགེ་འདུན་པ་ཚོ་ཡིན་དུས་ཙམ་ནས་ཁོང་རྣམ་པ་ཚོས་འོས་འཕེན་པ་ཡིན་ན་སོ་སོས་ཀྱི་འོས་མར་གསལ་བསྒྲགས་བྱེད་ཡ་ཡོད་རེད། ཨ་ནི་སོ་སོ་ཡར་ལངས་བྱས་ནས་འོས་འཕེན་པ་ཡིན་ན་དེ་སྔར་ཡིན་ན་བཀའ་བརྒྱུད་ནང་ལས་མི་ནག་ཕེབས་ཡོད་རེད། ཨ་ནི་ད་ལྟ་བོན་པོ་ནང་ལས་མི་ནག་འདུག་སེ་ཕེབས་ཡོད་རེད། འདི་ཡིན་དུས་ཙམ་ནས་ཨ་ནི་ད་དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་འདྲ་པོ་ཅིག་ཆ་མཚོན་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་59 སྐུ་ཆུང་ངུའི་དུས་ནས་ད་ང་རང་ཚོ་དཀའ་ངལ་ཞེ་པོ་ཅིག་སོ་སོའི་ལུང་པ་བྲལ་བྱས་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ནས། ད་དེ་འདྲའི་སྐབས་ལ་སྐུ་མདུན་གྱི་ཐོག་མ་དེ་ཡ་ད་ ཤེས་ཡོན་གལ་ཆེན་པོ་བརྩིས་སློབ་གྲྭ་བཙུགས་གནང་ཡ། ད་དེ་ནས་ཡ་ཕ་གིའི་བཀའ་ཤག་ཨེ་ད་ག་ནང་བཞིན་གྱི་ཨེ་ནི་རིམ་པས་བྱས་ད་ང་རང་ཚོའི་ཅིག་བོད་རྒྱ་ཆེ་མི་མང་གི་སྐུ་ཚབ་བྱས། འདིའི་སྐབས་ལ་ཡ་ད་གྲངས་ཀ་མང་པོ་ཡོད་མ་རེད། བཅུ་གྲངས་ཤིག་རེད། ད་ཡིན་པ་ཡིན་ནའི་ད་དེ་ནས་ཡ་ག་ལེ་ག་ལེ་ག་ལེ་ཅིག་རྒྱ་ཆེ་རུ་ཆེ་རུ་ཡར་རྒྱས་ཡར་རྒྱས་འགྲོ་གི་འགྲོ་གི་འགྲོ་གི་བྱས་བྱས་ནས་མཐའ་དོན་དེ་ལ་ཡ་ཆོས་ལུགས་རེ་རེ་ནས་སྤྱི་འཐུས་གཉིས་གཉིས་དང་ཆོལ་ཁ་ནས་སྤྱི་འཐུས་10་10་བྱས་ནས་ད་ལྟ་སྤྱི་འཐུས་ཀྱི་ཡོང་ཁུངས་དང་ཨེ་ནི་སྒྲོམ་གཞི་འདྲ་པོ་འདུག་ཆགས་པ་རེད། འདིའི་སྒང་ལ་ཡ་ད་སྐབས་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བྱས་ནས་ཕ་གི་ད་སྐུ་ལས་སྐྱོན་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་འདིའི་སྐབས་ལ་ཡ་སྤྱི་འཐུས་ནང་ལས་གལ་ཆེ་ནང་ནས་གལ་ཆེ་གཟིགས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་བསྐོས་སྤྱི་འཐུས་གསུམ། ད་ང་རང་ཚོ་ཡིན་ན་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ཞུ་ཡ་ཅིག་ཡོད་རེད་བ། མདོ་སྟོད་མདོ་སྨད་དབུས་གཙང་བྱས་ནས་ཐད་བསྐོས་སྤྱི་འཐུས་གསུམ་ཅིག་བསྐོས་གནང་གི་ཡོད་རེད། ཨེ་ནི་ད་ཡིན་པ་ཐད་བསྐོས་སྤྱི་འཐུས་གསུམ་བསྐོས་གནང་གི་ཡོད་རེད་དེ། ད་ཕྱི་ལོ་2000་གི་ལོ་ནང་ལ་ཨེ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཕ་གིའི་ཐད་བསྐོས་སྤྱི་འཐུས་དེ་ད་གནས་སྐབས་ཅིག་མེད་པ་ཡིན་ནའི་མེད་པ་བྱེད་ཀྱི་ཡིན་གསུངས་བྱས་ནས་དུས་དེ་ནས་བྱས་ནས་ད་ཐད་བསྐོས་སྤྱི་འཐུས་གསུམ་དེ་དེ་ནས་སྒོ་བརྒྱབ་པ་རེད། དེ་ཡིན་དུས་ཙམ་པས་ད་ད་ལྟའི་ཆ་ལ་ཡ་ཅིག་བྱང་ཨ་རི་ཡུ་རོབ་ལ་སོགས་པ་ཨེ་ནས་ཅིག་ཨོ་སི་ཀྲ་ལི་ཡ་ནས་བྱས་ནས་ད་སྤྱི་འཐུས་ཕེབས་བསྡད་ནས་ད་ངས་རྡོག་རྡོག་ག་རེ་ཞུ་ཡག་གི་འབད་བརྩོན་ཞུ་དགོས་ཞུས་པ་ཡིན་ན། ད་ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་དགོས་མི་འདུག་གསུང་མཁན་གྱི་རིགས་གཅིག་གིས་ད་ལྟ་དགོངས་པ་བཞེས་སྟངས་དང་མིག་རྒྱང་ཐུང་ཐུང་ཞེ་པོ་ཅིག་རེད་ཤག་འདི་ག་རེ་གསུང་གི་འདུག་ཟེར་ན། ཨེ་ནི་ཆོས་ལུགས་ཀྱི་སྤྱི་འཐུས་འདི་གས་ཀྱི་གྲོས་ཚོགས་ཚོགས་དུས་ཙམ་པས་ཨེ་ནི་དྲི་བ་མང་པོ་བཏང་གི་འདུག་ཨེ་ནི་བཀའ་མོལ་མང་པོ་གསུང་གི་འདུག་ཟེར་བྱས་ནས་འདི་གསུང་གི་འདུག་བ། འདི་ཡིན་དུས་ཙམ་པས་ད་སྤྱིར་བཏང་གི་རྣམ་པ་ཚོ་མཁྱེན་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་གྲོས་ཚོགས་ཟེར་ཡ་དེ་ཚིག་དང་དོན་ཁོ་རང་ང་རང་ཚོས་ཀྱི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། གྲོས་ཟེར་ན་ད་ང་ཚོ་སྐད་ཆ་བཤད་དགོས་རེད་བ། ཕ་གི་ཚོ་ཕར་ཚུར་བགྲོ་གླེང་བྱས་ཨེ་ནི་རྣམ་དཔྱོད་བསྡུར། ཨེ་ནི་ང་ཚོ་གཅིག་སྤྱི་པའི་རྩ་དོན་ཐོག་ལ་ག་རེ་ཕན་ཐོགས་ཡོང་གི་འདུག་ཡང་ང་རང་ཚོའི་ཅིག་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། སྤྱི་པའི་རྩ་དོན་ཐོག་ལ་ཡང་ག་རེ་འཐུས་ཤོར་འགྲོ་གི་འདུག་ད་དེ་གས་ང་ཚོ་བགྲོ་གླེང་བྱེད་ས་གི་སྡིངས་ཆ་འདྲ་པོ་ཅིག་གྲོས་བསྡུར་བྱེད་ས་འདྲ་པོ་ཅིག་ཚོགས་ཟེར་དུས་ཙམ་པས་ཡང་དེ་མི་བཞི་ཚོགས་བསྡད་ཡ་མེད་པ་བྱས་བྱས་ནས་ཨེ་ནི་སྤྱི་འཐུས་45་དེ་གས་ཕེབས་བྱས་ནས་ད་དེ་གས་ཀྱི་ང་ཚོ་མ་སོང་ན་ཕར་གྲོས་བསྡུར་བྱས་བྱས་ནས། གྲོས་བསྡུར་བྱས་ཚོགས་བྱས་ནས་ཨེ་ནི་ཕ་གའི་གཅིག་གི་ལས་འཆར་དང་ཨེ་ནི་ལས་གཞི་ག་འདྲའི་གཅིག་གི་ཐོག་ལ་འགྲོ་དགོས་ཡོད་ནའི་རེད། སྔོན་རྩིས་སྒང་ལ་འགྲོ་དགོས་ཡོད་ནའི་རེད། ཨེ་ནི་ཡང་གཅིག་ད་ལྟ་ལས་ཀ་འཐུས་ཤོར་དང་ཨེ་ནི་གཅིག་ལས་ཀ་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡང་གཅིག་སྤྱི་འཐུས་རྣམ་པ་ཚོས་ཀྱི་གཅིག་ཕ་གའི་གཟིགས་ཕྱོགས་ཡོད་པ་ཡིན་ན་དེ་གའི་ཁ་རི་ཁ་ཐུག་གསུང་ཡ། ང་རང་ཚོའི་ཐོག་མའི་དམ་བཅའ་ཁོ་རང་འདི་རེད་བ། འཇིགས་ཞུམ་དང་ཨེ་ནི་ཟོལ་མེད་ཀྱི་ཐོག་ནས་ཕྱག་ལས་གནང་གི་ཡིན་ཟེར་དུས་ཟོལ་མེད་ཟེར་ན་ད་འཛེམ་ཟོན་མེད་པར་ཕར་སྤྱི་པའི་དོན་དག་སྐད་ཆ་བཤད་ཀྱི་ཡིན་ཟེར་བྱས་ནས་དོན་དག་འདི་རེད། འདི་ཡིན་དུས་ཙམ་པས་ཨོ་ད་འདི་འདྲ་ཅིག་ལ་གཟིགས་བྱས་ནས་བཀའ་མོལ་གནང་མཁན་དེ་འདྲ་ཡོད་ས་རེད། འདི་ཡིན་དུས་ང་རང་གིས་བལྟས་པ་ཡིན་ན་ད་སྤྱི་འཐུས་ད་ལྟ་ཕ་གའི་གྲོས་ཚོགས་ད་རིང་ད་45་ཕེབས་དགོས་རེད་བ། ཕེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་ད་ཅིག་ཕ་གའི་སྤྱི་འཐུས་ནང་ལ་ཚོགས་འདུ་ལ་ཕེབས་བྱས་ནས་ཕ་གའི་མིང་དོན་མཚུངས་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན། འདི་མ་གཏོགས་ད་དང་པོ་ཐོག་མའི་གི་ཕ་གའི་སྤྱི་འཐུས་ཀྱི་འོས་བསྡུའི་སྐབས་ལ་ཡ་ཨེ་ནི་གསལ་བསྒྲགས་བྱས། ཨེ་ནི་ཅིག་བགྲོ་གླེང་གནང་། ཨེ་ནི་གསལ་བསྒྲགས་ནང་ལས་ཅིག་སོ་སོའི་གི་ཕ་གའི་ལྷག་བསམ་སེམས་ཤུགས་ཨེ་ད་ག་ནང་བཞིན་ཤེས་ཚད་ཨེ་ད་ག་ནང་བཞིན་གྱི་ཅིག་སྤྱི་པའི་རྩ་དོན་གནང་གི་ཡིན་ཅིག་གསུངས། ད་དེ་ནས་ཡ་ཅིག་མི་མང་གི་རེ་བ་དང་ཡིད་ཆེས་ཞེ་པོ་ཅིག་བྱས་བྱས་ནས་ཡ་འོས་ཤོག་བླུགས་གནང་། དེ་ནས་ཡ་གའི་སྤྱི་འཐུས་ནང་ལ་ཕེབས་བྱས་ནས་ཨེ་ནི་ང་རང་ཚོའི་ད་སྐྱབས་གནས་དཀོན་མཆོག་གསུམ་རེད། དེ་གས་མཆོག་གསུམ་དཔང་དུ་བཙུགས་བྱས་ནས་ཨེ་ནི་དམ་བཅའ་ཕུལ། ད་ང་རང་ཚོའི་ཆགས་སྡང་འཇིགས་ཞུམ་ཨེ་ནི་ཅིག་ཟོལ་མེད་ཟེར་ཡ་དེ་འདྲ་ཡོད་རེད་པ། ད་དེ་འདྲའི་གི་ཐོག་ནས་འཛེམ་ཟོན་མེད་པ་ཟེར་ཡ་གི་ཐོག་ནས་ད་ཅིག་ནོར་གི་འདུག་ན་ནོར་གི་འདུག་འགྲིག་གི་འདུག་ན་འགྲིག་གི་འདུག་ཟེར་ཡ། ད་གང་ཅི་རྩ་དོན་གི་དོན་དག་ལ་ག་རེ་གློད་དགོས་ན་གློད་གི་ཡིན་ཟེར་ཡ་གི་དམ་བཅའ་འདི་གས་ཡ་མཆོག་གསུམ་དཔང་དུ་བཙུགས་ནས་ཕུལ། ད་ ད་འདི་ཕུལ་ཚར་ནས་ཨ་ནི་གསུམ་པ་དེ་ལ་ཡ་ད་སྤྱི་འཐུས་ཀྱི་ཕ་གའི་ཞབས་བཀྱག་སྒང་ལ་བཞུགས་པའི་སྐབས་ལ་ཡ་ཨ་ནི་ཕ་གའི་སྤྱི་འཐུས་གྲོས་ཚོགས་ཉི་མ་10་ཚོགས་ཀྱི་ཡོད་ནའི་རེད། ཨ་ནི་བདུན་ཚོགས་ཀྱི་ཡོད་ནའི་རེད། 15་ཚོགས་ཀྱི་ཡོད་ནའི་རེད། ཨ་ནི་གསུང་གང་ཡང་མ་བྱོན་བྱས་ད་སོ་སོའི་རྣམ་དཔྱོད་གང་ཡང་བསྟན་ཡ་མེད་པ་བྱས། ཨ་ནི་གཅིག་ཕ་གའི་མཐའ་དོན་ཐག་གཅོད་དེ་འདྲ་སླེབས་པ་ཡིན་ཏེ། ཨ་ནི་གཅིག་ཕ་གའི་གཅིག་གི་མིག་ལ་གཅིག་གིས་ལྟ་ཡ་འདྲ་བོ། ཨ་ནི་གཅིག་ཕ་གའི་གཅིག་གི་ཕ་གའི་རྣམ་འགྱུར་གཅིག་གིས་བལྟས་བྱས་ནས་ད་གང་བྱས་ཕ་གའི་འཐེན་འཁྱེར་ལ་འགྲོ་ཡ་གི་ད་ཕ་གའི་གནད་དོན་དེ་འདྲ་ཡོང་མ་སྲིད་པ་མ་རེད་དོ། འདི་རེད། གཅིག་འདི་རེད། གཉིས་ནས་ཨ་ནི་ད་སྤྱི་འཐུས་རྣམ་པ་ཚོ་ད་ཕ་གའི་འཛམ་བུ་གླིང་ས་ཕྱོགས་ད་ག་འདྲའི་ཅིག་ལ་རྒྱ་བལ་འབྲུག་གསུམ་ཡིན་ནའི་རེད། ཨ་རི་དང་ཕ་གའི་ཡུ་རོབ་ཨེ་ཤི་ཡ་ག་རེ་ཟེར་དགོས་རེད། ཨོ་སི་ཀྲ་ལི་ཡ་ག་འདྲའི་བཞུགས་ཡོད་པ་ཡིན་ནའི་ད་སོ་སོའི་ནང་ནས་ཐོན་པ་ནས་བྱས་ནས་ད་ཕ་གའི་ཅིག་རི་ལི་མོ་ཊ་གནམ་གྲུ་ལ་སོགས་པ་ད་ག་ནང་བཞིན་ཟ་ཁང་མགྲོན་ཁང་ལ་སོགས་པ་ཨ་ནི་ཅིག་གི་ཕ་གའི་ཡོངས་སུ་རྫོགས་པ་གི་འགྲོ་སོང་དེ་གའི་ཚང་མ་ད་བོད་མིའི་སྒྲིག་འཛུགས་ནས་བཏང་གནང་དགོས་རེད་པ། དེའི་སྒང་ལ་ཡ་ད་ཅིག་ནམ་རྒྱུན་སོ་སོ་ཕ་གའི་ས་ཕྱོགས་ག་པར་བཞུགས་པ་ཡིན་ནའི་མཚན་དོད་ཡོད་རེད་དེ། ད་ཕ་གའི་སྤྱི་འཐུས་དངོས་སུ་ཚོགས་འདུ་ཚོགས་པའི་སྐབས་ལ་ཡིན་པ་ཡིན་ན་ད་ལས་དོད་ཟེར་མི་ཕ་གའི་སྤྱི་འཐུས་རྒྱུན་ལས་ལ་ཕ་གའི་གསོལ་ཕོགས་ག་ཚོད་གནང་གི་ཡོད་ནའི་འདི་ཉི་མ་ཉི་མ་རག་གནང་དགོས་རེད་པ། འདི་ཡིན་དུས་དེ་ཚོའི་དགོངས་པ་བཞེས་དགོས་འདུག་ད་འགྲོ་སོང་འདི་འདྲས་མང་པོ་ཞིག་བཏང་། ཨ་ནི་ཕ་གའི་གྲོས་ཚོགས་ནང་ལ་ཡ་ཨ་ནི་ཕ་གའི་གཟུགས་བརྙན་ལྟ་བུ་བྱས་བྱས་ནས་རི་བོང་རྡོ་གཟུགས་ཟེར་ཡ་ཅིག་ཡོད་རེད་པ། འདི་ནང་བཞིན་གྱི་ཨ་ནི་རྦད་དེ་འདུག་བྱས་ངས་ཤི་ཧ་གོ་ནས་གོ་མ་སོང་། མཐོང་ནས་མཐོང་མ་སོང་མདོག་མདོག་བྱས་ནས་བཞུགས་པ་ཡིན་ན་ཨ་ནི་ལས་རྒྱུ་འབྲས་འགྲིག་གི་ཡོད་མ་རེད། འདི་ཡིན་དུས་ཙམ་ནས་ཨ་ནི་ད་སྔན་ཆད་ད་ང་རང་ཚོ་གནས་ཚུལ་མང་པོ་བྱུང་བ་རེད་དེ། ཕྱིན་ཆད་ད་ང་རང་ཚོ་ཕ་གའི་སྤྱི་འཐུས་45་དེ་གས་སོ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 ས་ཀྱི་དཔང་པོ་ཕེབས་པ་བྱས་བྱས་ནས་ད་སངས་རྒྱས་བཅོམ་ལྡན་འདས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་བདག་ཉིད་བདག་གི་མགོན་ཡིན་ཟེར་ཏེ་གསུངས་པ་ནང་བཞིན་གྱི་ད་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་སོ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 ་ངོ་ཤེས་པ་བྱས་བྱས་ནས་ཕ་གའི་ཨ་ནི་དཔང་ཁ་སང་ང་ཚོ་མ་སོང་ན་དཔང་པོ་ཕེབས་པ་བྱས་བྱས་ནས་ཨ་ནི་རྩ་དོན་ཐོག་ལ་ཡང་ཤུགས་སྐྱོན་རོགས་གནང་། འོ་ད་འདི་གཅིག་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་བྱས་ནས་ད་ད་ལྟ་སྡོམ་བརྒྱབ་པ་ཡིན་ན་ཨ་ནི་ད་ལྟ་ཆོལ་ཁ་གསུམ་དང་ཨ་ནི་ཆོས་ལུགས་ལྔ། ད་ག་ནང་བཞིན་གྱི་ད་ཕྱི་རྒྱལ་ཁག་ནས་སྤྱི་འཐུས་ཕེབས་བསྡད་ཀྱི་སྒྲོམ་གཞི་འདི་ད་ལྟའི་སྒྲོམ་ཡོད་པ་འདི་དཔེ་མི་སྲིད་ཀྱི་སྒྲོམ་ཡག་པོ་རེད། ད་འདི་ཕུགས་ཐག་རིང་པོའི་ང་ཚོ་སྒྲོམ་རེད། ཨ་ནི་ང་རང་ཚོ་གི་ད་ད་ལྟ་ཅིག་རང་དབང་ཅན་གྱི་ལུང་པར་ཡོད་བསྡད་མཁན་གྱི་ང་རང་ཚོ་བོད་མི་གཅིག་པོ་གི་དགོངས་པ་བཞེས་ཡ་མི་འདུག་ང་ཚོ་བོད་ནང་ལ་ཡ་ད་ཕ་གི་རྒྱ་ཆེ་མང་ཚོགས་བོད་མི་ས་ཡ་དྲུག་གསུང་གི་ཡོད་རེད་པ། ཨ་ནི་ད་ག་ནང་བཞིན་གྱི་བོད་ཆོས་ལྡན་ཞིང་ཁམས་ལ་ས་ཕྱོགས་ག་འདྲའི་ཅིག་ལ་བོད་པ་གནས་ཡོད་ནའི་དེ་གས་ཀྱི་ད་ང་རང་ཚོ་ཅིག་ཆོལ་ཁ་ཡིན་ནའི་རེད། ཆོས་ལུགས་ཡིན་ནའི་རེད། དེ་གས་ཀྱི་སྐུ་ཚབ་དེ་ང་ཚོ་ད་བོད་མིའི་སྒྲིག་འཛུགས་ང་ཚོ་རང་དབང་ཅན་གྱི་ལུང་པ་ལ་ཡ་ཕ་གི་ཆ་ཚང་ཅིག་ཡོད་པ་ཡིན་ན། བོད་ནང་ལ་ཡོད་མཁན་གྱི་ས་ཕྱོགས་གང་སར་གནས་མཁན་གྱི་བོད་མི་སུ་ཡིན་པ་ཡིན་ནའི་སོ་སོ་སོའི་ཆོས་ལུགས་ཆོལ་ཁ་འདི་གས་ཀྱི་སྐུ་ཚབ་ད་ལྟ་ད་ཕ་གི་རང་དབང་ཅན་གྱི་ལུང་པ་ལ་ཕ་གི་ད་ཕ་གི་བོད་མིའི་སྒྲིག་འཛུགས་ལ་ཡོད་བསམ་པའི་གི་ཨ་ནི་ཕ་གི་བློ་གཏད་བཅོལ་ས་དང་ཨ་ནི་ཁོང་ཚོའི་གི་རེ་བ་དང་མཐུན་སྒྲིལ་དང་ང་ཚོའི་དམ་ཚིག་འདི་གས་ཡག་ག་ཡོང་ཡ་དང་མ་འོངས་པ་ལ་ཡིན་པ་ཡིན་ནའི་ཨ་ནི་ང་ཚོ་ནུས་པ་མཉམ་སྤུངས་ཀྱི་ལས་ཀ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་འདི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ད་རང་བཞིན་གྱིས་ཡོང་བསྡད་ཡ་ཅིག་རེད། ད་འདི་མ་གཏོགས་ཅིག་གི་ཡང་རིགས་གཅིག་གསུང་གི་འདུག་བ། ཆོས་ལུགས་ཀྱི་སྤྱི་འཐུས་དེ་གས་དགོས་ཡ་མི་འདུག་ཆོལ་ཁའི་སྤྱི་འཐུས་དེ་གས་རང་འཇགས་བཞག་ད་ང་ཚོ་མི་12་12་འོས་བླུག་ཡ་ཟེར་ཅིག་ད་འདི་བཀའ་མོལ་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆོལ་ཁའི་སྤྱི་འཐུས་འདི་མེད་པ་བཟོས་པ་ཡིན་ན། བཅའ་ཁྲིམས་དགོངས་དོན་གཞིར་བཟུང་གི་བཅའ་ཁྲིམས་ནང་ལ་ཡང་འགྱུར་བ་གཏང་དགོས་ཡོད་རེད། འདི་འགྱུར་བ་བཏང་དུས་ཙམ་ནས་ཆོས་ལུགས་ཀྱི་སྤྱི་འཐུས་འདི་མེད་པ་བཟོས་པ་ཡིན་ན་རང་བཞིན་གྱི་ཆོལ་ཁའི་སྤྱི་འཐུས་འདི་མེད་པ་ཆགས་འགྲོ་གི་རེད། ཨ་ནི་ང་ཚོ་ག་འདྲ་གནང་གི། ད་ང་ཚོ་གཅིག་གི་ས་གནས་མི་འབོར་ལ་གཞིགས་པའི་གི་སྤྱི་འཐུས་བདམས་གནང་གི། ཨ་ནི་ཡང་མེད་ན་ང་ཚོའི་གི་སྤྱི་ཡོངས་ཀྱི་སྤྱི་འཐུས་བདམས་གནང་གི། ཡང་འདིའི་སྐབས་ལ་ཡང་ཨ་ནི་ཅིག་མཐོ་ཤག་དམའ་ཤག་ཉུང་ཤག་མང་ཤག་ང་ཚོའི་ཆོལ་ཁ་མི་སླེབས་ཤག་སླེབས་མི་འདུག་ང་ཚོའི་གི་ཆོས་ལུགས་ཀྱི་མི་སླེབས་མི་འདུག་ད་ང་ཚོ་ཡང་རྦད་ཕ་གའི་ཧབ་སུ་མ་འདུག་པ་ཅིག་རྙོག་དྲ་མུ་མཐུད་ཡོང་ཡ་ཅིག་ཆགས་འགྲོ་གི་རེད་བ། འདི་ཡིན་དུས་ཙམ་ནས་འདི་གསུང་བསྡད་མཁན་རྣམ་པ་ཚོས་ཀྱི་ཅིག་གི་ལོ་ལྔ་འདི་རིང་ག་ལ་མ་གཟིགས་པ་བྱས་ནས་ཕུགས་རྒྱང་རིང་པོའི་དགོངས་པ་བཞེས་རོགས་གནང་། འོ་འདི་གཅིག་འབོད་སྐུལ་ཞུ་ཡག་འདོད་པ་བྱུང་སོང་། འདི་མཉམ་དུ་ད་གསལ་བཤད་བེད་ཅིག་ཞུ་འདོད་བྱུང་སོང་། ད་གསལ་བཤད་འདི་མ་ཞུ་རང་ཞུ་འདྲ་བོ་ཅིག་རེད་ཤག་ད་ཅིག་ཞུས་ནའི་མ་འགྲིག་མ་ཞུས་ནའི་མ་འགྲིག་ད་ལྟ་ང་རང་ཚོ་དཔེ་ཞིག་འདུག་བ། ཡར་ལངས་ན་མགོ་བརྡབ། མར་བསྡད་ན་རྐུབ་བརྡབ། ད་ཡིན་པ་ཡིན་ནའི་ཁོ་ཕ་གའི་སྤྱི་པའི་གི་རྩ་དོན་ཞིག་ཡིན་དུས་གསལ་བཤད་འདི་ཞུ་ཐུབ་ན་བསམ་སོང་། ད་ད་ལྟ་ལོ་འདིའི་ནང་ལ་རེད། ཨ་ནི་ཁེ་ན་ཌ་ད་ཊོ་རོན་ཊོ་ལ་ཡ་ཕ་གའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཆེན་མོའི་ནང་ལ་ཡ་སྲིད་སྐྱོང་མཆོག་ཕེབས་བྱས་ནས་ཨ་ནི་མི་མང་ལ་ཡ་བཀའ་སློབ་དང་ཨ་ནི་མི་མང་ནས་ཡ་དྲི་བ་དྲིས་ལན་གྱི་དེ་འདྲའི་གོ་སྐབས་ཤིག་གནང་སོང་བ། ད་འདིའི་སྐབས་ལ་ཡ་ད་ང་རང་ཚོ་དགེ་འདུན་པ་དགེ་བཤེས་ལགས་རེད་ཟེར་གྱི་འདུག་ཨོ་ཁོ་རང་གིས་ཡ་ད་དམིགས་བསལ་གྱི་ད་ཁོ་རང་བསམ་ཚུལ་ཁག་ཁག་ཡིན་བྱས་ནས་ཁོ་རང་དྲི་བ་ཅིག་ཕུལ་སོང་བ། དོགས་འདྲི་ཅིག་འདིའི་ནང་ལ་ཡ་ཁོ་རང་གིས་དངོས་གནས་ཅིག་དགེ་བཤེས་ལགས་ཡིན་པ་ཡིན་ན་ད་བོད་ཡིག་ཡག་པོ་རེད། ད་ག་ནང་བཞིན་གྱི་གོ་ཡག་བྱས་ན་དགེ་བཤེས་ཆ་ཚང་གནང་བྱས་ནས་དེ་མ་ཚད་ད་ཨ་ནེ་དགོན་པ་འདི་འདྲའི་གི་མཁན་ཕ་གའི་དགེ་རྒན་ཕྱག་ལས་གནང་བ་རེད་ཟེར་བྱས་འདི་འདྲ་གོ་གི་འདུག་བ། འདི་ཡིན་དུས་ཙམ་ནས་ད་ཁོང་འདྲ་བོ་ཅིག་ན་བོད་ཡིག་ཏུ་མཆོག་ཏུ་གྱུར་པ་ཡིན་ས་རེད། ཡིན་དུས་ཚིག་དང་དོན་འདི་གའི་གནད་འགག་ཞེ་པོ་ཅིག་གཟིགས་དགོས་རེད། ཡིན་པ་ཡིན་ནའི་ཁ་སང་ད་ལྟ་དྲི་བ་གནང་བའི་སྐབས་ལ་ཡང་ཁོ་རང་གིས་ག་རེ་གསུངས་ཟེར་ན། ཨེ་ནས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་ལ་ཨེ་ནས་དགའ་ལྡན་ཕོ་བྲང་ཟེར་མཁན་དེ་བྱས་ནས་དེ་ཚིག་གཅིག་བེད་སྤྱོད་བཏང་གནང་སོང་། ད་ག་ནང་བཞིན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཕ་གི་གནང་བའི་སྐབས་ལ་ཡ། གནང་བའི་སྐབས་ལ་ཨེ་ནི་དགའ་ལྡན་ཕོ་བྲང་ལ་ལྟོས་ཏེ་ཨེ་ནི་ཆོས་ལུགས་ཀྱི་སྤྱི་འཐུས་དེ་གའི་བཙུགས་གནང་བ་རེད་ཅེས་གཅིག་གསུངས་སོང་། ཡང་ད་ག་ནང་བཞིན་གྱི་ཨེ་ནི་ཚིག་གཞན་གཅིག་ག་རེ་གསུངས་ཟེར་ན། ད་ད་ལྟའི་ཆ་ལ་ཡང་མི་མང་ལ་ཨེ་ནི་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་གནང་བྱས་ནས་ཨེ་ནི་དགའ་ལྡན་ཕོ་བྲང་དེ་མེད་པ་ཆགས་པ་རེད་ཟེར་ཡ་གཅིག་གི་ཚིག་འདི་འདྲའི་བེད་སྤྱོད་བཏང་གནང་སོང་། འདི་ཡིན་དུས་ཙམ་པས་ད་འདི་གས་ད་ལྟ་ད་མི་སྲིད་སྐྱོང་མཆོག་གི་ཕ་གའི་སྐབས་16པའི་སྲིད་སྐྱོང་མཆོག་ད་འཛམ་གླིང་ས་ཕྱོགས་གང་སར་ཕེབས་པའི་སྐབས་ཀྱི་ད་ང་ཚོ་ཅིག་དེབ་ཐོ་ནང་ལ་ང་ཚོའི་ལོ་རྒྱུས་ནང་ལ་འཁོད་བསྡད་ཡ་གནས་ཚུལ་ཅིག་ཆགས་ཡོང་གི་ཡོད་དུས་ད་འདི་ལ་ཡ་གསལ་བཤད་བྱེད་མཁན་ཅིག་དགོས་ཡོད་རེད། འདིའི་སྐབས་ལ་ད་ལྟ་དྲི་བ་གནང་མཁན་སྐབས་ལ་ང་རང་གི་སེམས་འདིར་བསམ་པའི་ནང་ལ་འདི་འདྲའི་འདྲ་པོ་ཚོར་སོང་། ད་སྲིད་སྐྱོང་མཆོག་གིས་འདི་ལ་ཡ་མ་གསལ་བཤད་ཏོག་ཙམ་གནང་ཐུབ་ན་བསམ་སོང་སྟེ། ཨ་ནི་ད་ད་རིང་ད་ང་འདི་གནང་མཁན་གང་ཡང་མེད་དུས་ད་ང་རང་གིས་འདིའི་ཐོག་ལ་ཡ་གསལ་བཤད་འདྲ་པོ་ཞུ་ཐུབ་ན་བསམ་སོང་། འདི་ཡིན་དུས་ཙམ་ནས་ཐོག་མར་འདི་ལ་ཡ་ད་དགའ་ལྡན་ཕོ་བྲང་ཟེར་མཁན་འདི་བྱས་ནས་གསུང་ཡ་འདི་ཨེ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་དགེ་བཤེས་ལགས་ཀྱིས། ག་རེ་ཟེར་ན་ཟེར་མཁན་འདི་ཟེར་དུས་ཙམ་ནས་གཞན་ཅིག་ལ་ཟེར་དགོས་རེད། སོ་སོ་འདིའི་ནང་ལ་འབྲེལ་བ་ཡོད་མ་རེད་ད། དགའ་ལྡན་ཕོ་བྲང་གི་ནང་ལ་ཡང་ད་ང་རང་ཚོ་བོད་མི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་འདི་གའི་ཚུད་བསྡད་ཡོད་རེད་པ། འདི་ཡིན་དུས་ཙམ་ནས་ཟེར་མཁན་འདི་ཟེར་དུས་གཞན་གཅིག་ལ་ཟེར་གྱི་ཡོད་དུས་ད་འདི་གས་ང་ཚོ་མ་སོང་ཟུར་ཟ་དང་ཐལ་ཆ་ད་ག་འདྲ་འདྲ་ཅིག་དགོངས་པ་བཞེས་ནས་གསུང་གི་ཡོད་ན་བསམ་སོང་། འདི་གཅིག་རེད། གཉིས་པ་འདི་ལ་ཡ་ཨེ་ནི་དགའ་ལྡན་ཕོ་བྲང་ལ་ལྟོས་ཏེ་ཨེ་ནི་ཆོས་ལུགས་ཀྱི་སྤྱི་འཐུས་འདི་གའི་བཙུགས་གནང་བ་རེད་གསུང་ཡ་འདི། ད་ལྟོས་ཏེ་ཟེར་ཡ་ཚིག་འདི་གི་གནད་དོན་འདི་ལ་ཡ་ད་གནད་དོན་དམར་པོ་གཅིག་གི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་རྒྱ་གར་ཡིན་ན་མ་ཏ་ལབ་ཟེར་དགོས་ད། ང་ཚོ་བོད་པ་ཡིན་ན་ད་ཕ་གའི་ཁེ་ཕན་ལ་བལྟས་ནས་སོ་སོའི་ཁེ་ཕན་ལ་བལྟས་ནས་ཆོས་ལུགས་ཀྱི་སྤྱི་འཐུས་བཙུགས་གནང་བ་རེད་ཟེར་ནས་ད་འདི་འདྲའི་གོ་བ་དེ་འདི་འདྲའི་ཆགས་འགྲོ་འདུག་དེ་གཅིག་རེད། འདི་ནས་གསུམ་པ་དེ་ལ་ད་ལྟ་དགའ་ལྡན་ཕོ་བྲང་དེ་མེད་པ་ཆགས་པ་རེད་ཟེར། ད་ལྟ་མེད་པ་ཆགས་པ་རེད་གསུང་ཡ་འདི་འདི་དགའ་ལྡན་ཕོ་བྲང་འདི་ད་ལྟ་མེད་པ་ཆགས་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་དབང་ཡོངས་སུ་རྫོགས་པ་དེ་ད་མི་མང་གིས་འགན་འཁྱེར་དགོས་ཡོད། ཨེ་ནས་དཔེ་དེ་སྡུག་ས་ལ་བལྟས། གྲ་སྒྲིག་ཡག་ས་ནས་བྱས་བྱས་ནས་སྐུ་མདུན་གྱིས་ད་བཀའ་སློབ་མང་པོ་ཅིག་ཡོད། ད་ངས་དེ་རིང་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་དུས་ཚོད་ཞེ་པོ་ཅིག་འགྲོ་གི་རེད་བ། ད་ཚང་མས་མཁྱེན་བསྡད་དགོས་རེད། འདི་ཡིན་དུས་ད་ད་ལྟ་ནས་ཨེ་ནས་ང་རང་ཚོ་མི་མང་གི་སྲིད་དབང་གི་ཨེ་ནས་ཕ་གི་རང་ཁ་རང་གསོ་མི་མང་རང་གི་ཡ་ད་འཛམ་བུ་གླིང་སྤྱི་ནང་བཞིན་འགྲོ་ཐུབ་ཡ་ལ་འགན་འཁྱེར་དགོས་ཀྱི་ཡོད་བྱས་ནས་སྐུ་མདུན་གྱིས་ད་ད་ལྟ་ཕ་གི་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལ་ཡ་འདིའི་སྐབས་ལ་ཡ་ལས་བསྡོམས་ཕུལ་བའི་སྐབས་དེ། ཚོགས་བཅར་བ་མི་500་ཙམ་ཅིག་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིའི་ཐེག་ཆེན་ཆོས་གླིང་ཕེབས། ལས་བསྡོམས་འདི་ཡ་སྙན་སེང་ཞུས། བྱས་ནས་ད་དེའི་སྐབས་དེར་བཀའ་སློབ་གནང་ཡ་ཡིན་ནའི་རེད། ཡར་ཞུ་ཡ་ཡིན་ནའི་གནད་དོན་མང་པོ་ཅིག་ཡོད་རེད། ད་ཡིན་པ་ཡིན་ནའི་འདི་ཞུ་མི་དགོས་པ་བྱས་ནས་ད་རྡོག་རྡོག་འདི་ངས་ག་རེ་ཞུ་དགོས་ཟེར་ན། དེའི་སྐབས་དེ་ལ་སྐུ་མདུན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་གསུངས་པ་རེད་ཟེར་ན། ཨེ་ནས་ད་ཆབ་སྲིད་སྲིད་ཀྱི་སྲིད་དབང་འདི་ཡོངས་སུ་རྫོགས་པ་འདི་ད་མི་མང་གི་ཐུགས་འགན་བཞེས་དགོས་ཡོད། མི་མང་རང་གིས་ད་འགན་འཁྱེར་དགོས་ཡོད། ཨེ་ནས་ད་ཆོས་ཕྱོགས་འདི་ཨེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བསྟན་པ་དང་འགྲོ་བ་ཨེ་ནས་འཛམ་བུ་གླིང་འདི་ལ་ཕན་ཐོགས་འགྲོ་ངས་བྱས་ན་ཕན་ཐོགས་ཡོང་གི་འདུག་བྱས་ཙང་ཨེ་ནས་ད་འདི་མུ་མཐུད་ངས་བྱེད་ཀྱི་ཡིན། ད་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་འདི་གི་དགའ་ལྡན་ཕོ་བྲང་གི་ཨེ་ནས་ཏཱ་ལའི་བླ་མ་ལ་ཡ་བླ་བྲང་འདི་ཨེ་ནས་རང་འཇགས་བཞག་དགོས་ཡོད། བཞག་གི་ཡིན། བླ་བྲང་ཆུང་ཆུང་ཅིག་རང་འཇགས་བཞག་གི་ཡིན་བྱས་ནས་ད་ངས་དོན་དག་སྡོམ་བརྒྱབ་ནས་བཤད་པ་ཡིན་ན་དགའ་ལྡན་ཕོ་བྲང་ད་ལྟ་རང་འཇགས་གནས་ཡོད་རེད། བྱས་ཙང་མེད་པ་ཆགས་ཡོད་མ་རེད། ད་དེ་ཚོ་བཀའ་མོལ་དེ་ཚོ་ང་རང་ཚོ་ག་རེ་ཟེར་དགོས་རེད། རྒྱ་ནག་དམར་པོའི་གཞུང་ཟེར་དགོས་རེད། བོད་ནང་ལ་ཡང་འཐབ་ཕྱོགས་གཅིག་སྒྲིལ་ཟེར་གྱི་འདུག་བ། བྱས་ད་གང་བྱས་གནད་དོན་དེ་ཚོ་ཡང་ནས་ཡང་ད་ཁོང་ཚོས་དོ་སྣང་བྱེད་དགོས་པ་རེད། སྲིད་སྐྱོང་ཕེབས་པའི་སྐབས་ལ་ཡང་མི་མང་གིས་དྲི་བ་ག་རེ་ག་རེ་བཏང་གི་འདུག་བསམ་ཚུལ་ག་རེ་འདུག་འདི་ཡིན་དུས་ཙམ་ནས་ཨེ་ནས་ཕ་གིའི་ད་དེ་ཚོ་ཕར་ཡིག་དེབ་དང་ནང་ལ་ཡང་འཁོད་བསྡད་དུས་ད་སྐད་ཆ་གནད་འགག་ཞེ་པོ་ཆགས་འགྲོ་གི་རེད། འདི་ཡིན་དུས་ཙམ་ནས་ད་དེ་རིང་ངས་དགེ་བཤེས་ལགས་ལ་ཡ་ཕ་གི་དེ་འདྲའི་ངས་ཀྱི་ཕར་ཅིག་ག་རེ་ཟེར་དགོས་རེད། མཚན་ཉིད་དང་དེ་འདྲའི་ཕར་ཅིག་དགེ་བཤེས་ལགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། དེ་ཁ་དགེ་བཤེས་ལགས་དང་ང་གཉིས་བར་ལ་ད་ས་དང་གནམ་ཤོར་བ་རེད། དེ་ཡིན་པ་ཡིན་ནའི་ཚིག་དང་དོན་དེ་གའི་གནད་འགག་ཡིན་པ་གནད་འགག་ཆེན་པོ་འདུག་ཨེ་ནས་ད་སོ་སོ་རང་ཉིད་བོད་པ་ཅིག་ཡིན་པ་ཐོག་ནས་འདི་ད་ག་རེ་ཟེར་དགོས་རེད། དེ་སྔ་ཕ་གིའི་དྲི་བ་གནང་བའི་སྐབས་ལ་ཡ་བཀའ་མོལ་གསུང་རྒྱུ་དེ་ལ་ཡ་གཙང་མ་བཟོ་མཁན་ཅིག་དང་གསལ་བཤད་འདི་ལ་ཕར་གསལ་བཤད་བྱེད་མཁན་ཅིག་དང་ཁོ་ཕ་གིའི་ལོ་རྒྱུས་ནང་ལ་ཡང་ཕར་སྔས་མ་མི་འདི་འདི་བཤད་འདུག་འདི་འདི་ལ་ལན་འདི་བརྒྱབ་ཤག་ཟེར་དེ་འདྲས་གོ་ཡོད་དུས་དེའི་ཕྱིར་ད་དེ་རིང་ངས་འདུག་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཡར་ལངས་ན་མགོ་བརྡབ། མར་བསྡད་ན་རྐུབ་བརྡབ་ཟེར་ཡར་ཞུས་པ་ཡིན་ན་ད་འཕགས་པའི་དགེ་འདུན་སྤྱི་ལ་ཞུ་གི་ཡོད་རེད། ཨེ་ནས་མ་ཞུས་པ་ཡིན་པ་ཡིན་ན་ཨེ་ནས་གཅིག་གིས་སོ་སོ་རང་ཉིད་ཡིན་པ་ཡིན་ནའི་བསམ་བློ་དེ་འདྲས་ཅིག་འཁོར་སོང་དེ་ད་ཕ་གི་ག་རེ་ཟེར་དགོས་རེད། སྤྱི་པ་ལ་གང་ཡང་ཕན་ཐོགས་མ་སོང་བསམ་པ་ཅིག་བསམ་བློ་ཡོང་ས་རེད། འདི་ཡིན་དུས་གནད་དོན་འདྲ་པོ་འདི་འདྲ་ཡིན། ཨེ་ནི་དེ་ནས་ད་ལྟ་དཔེར་ན་ད་དགེ་བཤེས་ལགས་གསུང་གི་འདུག་བ། ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས་ཡག་གི་གཞི་རྩ་འདི་ད་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་གྱིས་ཨེ་ནི་རྦད་དེ་སུད་སི་ནང་ལ་བསྡད་མཁན་མི་གཅིག་མིང་བོས་བྱས་ནས་ཨེ་ནི་ཁོ་གི་སྐད་ཆ་བཤད་སྟངས་ཡག་པོ་མེད་པའི་གི་འགྲེལ་བཤད་ཅིག་གནང་སོང་བ། འདི་ཡིན་དུས་ཙམ་ནས་ད་ང་རང་ཚོའི་རྣམ་པ་ཚོའི་གི་ཕ་གི་དགོངས་པ་ནང་ལ་མཁྱེན་པའི་བདག་པོ་རེད། དགོངས་པའི་ནང་ག་རེ་ཡོད་རེད་ཟེར་ན། སྤྱི་འཐུས་ཀྱི་ཚོ་ཕྱོགས་བསྐྱོད་ལ་ཕེབས། ད་ང་རང་ཚོ་བྱང་ཨ་རིའི་སྤྱི་འཐུས་ཚོ་ད་ལྟ་འདུག་བ། ང་ཚོ་Washington DC Capital Area ཟེར་གོ་རེད། རྒྱལ་སའི་མངའ་ཁུལ་ང་ཚོ་འདུག་བ་ཕེབས་མ་སོང་། མ་གཏོགས་རྣམ་པ་ཚོ་འདུག་བ་ཕེབས་ཡོད་ཀྱི་རེད། སྤྱི་འཐུས་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་ཨེ་ནི་མི་མང་གི་བསམ་ཚུལ་ཞུ་གི་ཡོད་རེད་ད། མི་མང་གི་བསམ་ཚུལ་ཞུ་གི་ཡོད་རེད། ཡང་མི་མང་གི་སོ་སོའི་བསམ་ཚུལ་ཞུ་གི་ཡོད་རེད། སྤྱི་པའི་བསམ་ཚུལ་ཞུ་གི་ཡོད་རེད། ཡང་མི་འདི་འདྲས་ཀྱི་དཀའ་ངལ་འཕྲད་བསྡད་ཤག་འདི་ལ་ཡིན་པས་དགོངས་པ་བཞེས་དགོས་འདུག་ཟེར། ཁོ་དཀའ་ངལ་ལས་གྲོལ་དགོས་འདུག་ཟེར་བྱས་ནས། ད་ད་ལྟ་སུད་སི་ནང་ལ་ཡོད་མཁན་གྱི་ད་ལྟ་གཏམ་ཚེ་བསྟན་འཛིན་ཚེ་རིང་ལགས་ཟེར་ཡ་འདི་གསུང་སྐད་ག་རེ་བྱས་ནས་ཤོར་འདུག་ཟེར་ན། ཨེ་ནི་ཁོ་རང་དང་ཁོ་རང་གི་ནང་མི་འདི་གས་ཕ་གི་ག་རེ་ཟེར་དགོས་རེད། སྐྱབས་བཅོལ་ཞུ་ས། སུད་སི་གི་སྐྱབས་བཅོལ་ཞུ་ས་ཕ་གི་ལ་ཡ་རྩིས་སྤྲད་སོང་ཟེར་གི་འདུག་བ། ད་ག་རེ་ཡིན་ཟེར་ན་ང་ཚོ་སྐྱབས་བཅོལ་ཞུས་པའི་སྐབས་ལ་ཡ་ད་ཕ་གིའི་ལོ་རྒྱུས་ཅིག་བྲིས་དགོས་ཡོད་རེད། ལོ་རྒྱུས་དེ་ཚོའི་ནང་ལ་ཡ་ད་སྔས་མ་ང་རྒྱ་གར་ལ་བསྡད། རྒྱ་གར་ལ་ ཕ་གིའི་ལས་ཀ་བྱས་པ་ཡིན། དམག་སྒར་ལ་ཕྱིན་པ་ཡིན། འདྲ་མ་འདྲ་འདི་འདྲ་བཤད་པ་ཡིན་ན་སྐྱབས་བཅོལ་རག་གི་ཡོད་མ་རེད། ད་དེ་རིང་ངས་འདི་གསལ་པོ་ཞུ། འདི་ཡིན་དུས་ད་ཕ་གིའི་འདི་འདྲའི་ཅིག་གི་སྒྲོམ་ཁོ་རང་གི་ཕ་གིའི་སྐྱབས་བཅོལ་ཞུས་ནས་ཕ་གིའི་ཡིག་ཆ་ཡོད་བསྡད་པ་འདི་ལ་ད་ང་རང་ཚོའི་གི་དེ་ཕ་གིའི་དབང་ལྡན་ཨེ་ནི་ལས་བྱེད་ཟུར་པ་འདི་འདྲའི་གཅིག་གཉིས་ཅིག་གིས་ཁོ་རང་གི་དོགས་པ་བྱས་ནས་ཕ་གིའི་ད་གང་བྱས་སུད་སི་ལ་འབྲེལ་བ་ཡོད་མཁན་འདི་འདྲ་ཅིག་གིས་ཕ་སྐྱབས་བཅོལ་ཞུ་སའི་གི་ཨི་མི་གི་རེ་ཤན་ལ་ཕ་ཁོ་རང་རྩིས་བརྒྱབ་ཤག་ཟེར་གི་འདུག་བ། རྩིས་བརྒྱབ་ནས་ཨེ་ནི་ཕ་ནས་ཨི་མི་གི་རེ་ཤན་ནས་ཁྱེད་རང་གི་སྔས་མ་ང་ཚོའི་འདི་ནང་ལ་ཡ་ལོ་རྒྱུས་སྤྲད་བཞག་པ་དེ་གས་དང་དངོས་ཡོད་ཀྱི་ཁྱེད་རང་གི་ལོ་རྒྱུས་གཉིས་མཚུངས་ཀྱི་མི་འདུག་ཟེར་བྱས་ནས་ད་ཁོ་རང་ལ་ནང་མི་དེ་གས་ལ་དཀའ་ངལ་ཞེ་པོ་འཕྲད་དུས་ཨེ་ནི་ད་དེ་འདྲའི་ཅིག་གསུང་མཁན་ཤོར་བ་རེད་བ། ད་ཡང་ངས་འདི་རྒྱབ་སྐྱོར་དེ་འདྲ་གང་ཡང་མེད་ད། འདི་གཙང་མ་ཆགས་ན་བསམ་སོང་། འདི་ཡིན་དུས་ད་དེ་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ད་མི་ས་ཕྱོགས་རྒྱ་གར་ས་ཕྱོགས་ག་འདྲ་ཅིག་ལ་ཕེབས་པ་ཡིན་ནའི་འོ་འདིའི་ནང་ལ་ཡོད་མཁན་མི་མང་དེ་འདྲས་ཀྱིས་ད་ཁོ་དངོས་གནས་དཀའ་ངལ་འཕྲད་བསྡད་ཤག་ཕ་གིར་འདི་འདྲས་དཀའ་ངལ་སོ་སོའི་མི་གིས་སོ་སོའི་དཀའ་ངལ་སྤྲད་ཤག་ད་འདི་ཡར་སྐྱབས་དགོས་ཡོད། གྲོས་ཚོགས་ནང་གླེང་དགོས་ཡོད་ཟེར་བྱས་ནས་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ཀྱིས་ཁོང་རང་གི་ལས་འགན་གནང་བ་རེད། སྤྱི་འཐུས་ཀྱི་ལས་འགན་གནང་བ་རེད་མ་གཏོགས་སྒེར་གྱི་གང་ཡང་མ་རེད། འདི་ཡང་མཁྱེན་རྟོགས་ཆེད་དུ་ཡིན། འོ་ལགས་སོ། ཨེ་ནས་ད་དེ་བྱས་ད་དེ་ནས་ང་རང་ཚོ་ག་རེ་ཟེར་དགོས་རེད། ཕ་གིའི་དམངས་གཙོ་དུས་ཆེན་ང་ཚོས་ད་ཕ་གིའི་སྲུང་བརྩི་ཞུས་ཚར་བ་རེད་དེ། ད་ད་ལྟ་ང་ཚོ་བཀའ་ཤག་སྐབས་16པ་འདི་གི་ཐོག་ནས་ད་ང་ཚོའི་དམངས་གཙོ་འདི་ད་ལྟ་ག་འདྲའི་བྱས་བསྡད་ཡོད་རེད། ད་ད་ལྟ་ཕ་གིའི་བཀའ་བློན་བཞི་ཅིག་བསྐོས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཁྲིམས་ཞིབ་པ་དེ་ཕ་གིའི་གསུམ་དེ་ཏག་ཏག་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ཨེ་ནས་ད་ང་ཚོ་བོད་མི་མང་སྤྱི་འཐུས་ཡིན་པ་ཡིན་ན་ཡིག་ཆ་ཨང་39འདི་ད་ཕ་གིའི་གྲོས་ཆོད་བཞག་མཁན་སྤྱི་འཐུས་ནང་ལ་བཞག་པ་རེད་བ། ཡིན་པ་ཡིན་ནའི་ད་འདི་ཕ་གཙང་མ་བཟོ་ཐུབ་ཀྱི་ཡོད་མ་རེད། ད་འདི་ཡིན་དུས་ཙམ་མས། ད་ད་རིང་གི་གྲོས་ཚོགས་འདི་ལ་ཡང་སྤྱི་འཐུས་རྣམ་པ་ཚོས་ཀྱི་ཕ་གིའི་ཉི་མ་10ཚོགས་འདུ་ཚོགས་ཀྱི་ཡོད་ནའི་ཉི་མ་15ཚོགས་བྱས་ནས་ད་གང་བྱས། ཕ་གིའི་ཚོགས་འདུ་ཚོགས་པའི་དོན་དང་མཚུངས་ནས་ཨེ་ནི་ང་ཚོར་རྡོག་རྡོག་ལག་པ་ལེན་ཡ་འདྲ་པོ་ཅིག་དང་ཨེ་ནི་ད་ཅིག་ཕ་གིའི་ང་རང་ཚོའི་ག་རེ་ཟེར་དགོས་རེད། རྙོག་དྲ་ཟེར་དགོས་རེད། ནང་ཁུལ་གྱི་གནས་ཚུལ་དེ་མུ་མཐུད་ནས་ཕ་གིའི་དེའི་ད་ག་རང་ལ་དུས་ཚོད་སྐྱེལ་མི་དགོས་ཡ་ཅིག་རྣམ་པ་ཚོས་འབད་བརྩོན་གནང་རོགས་གནང་ཞུ་ཡ་ཡིན། ཨོ་འདི་ཡིན། དེ་ནས་ད་ཡིག་ཆ་ཨང་39འདི་གི་གྲོས་ཆོད་བཞག་བཞག་པ་འདི་ལ་ཡ་དེ་སྔའི་གྲོས་ཚོགས་ནང་ལ་ཡ་ད་ཅིག་བཀའ་མོལ་བྱུང་བྱས་ནས་ཨེ་ནི་ཡང་ཚོགས་གཙོ་ཚོགས་གཞོན་གྱི་སྟངས་འཛིན་གྱི་ཐོག་ནས་ད་གྲོས་ཚོགས་ཚོགས་འདུ་འདི་ཐད་གཏོང་ཡིན་དུས་ད་ང་རང་ཚོ་བཞུགས་མོལ་ཞིག་གནང་ནས་ང་ཚོ་ད་རིང་སྐད་བཀའ་མོལ་བྱུང་ད་འགྲིག་ག་ཞིག་གནང་གི་ཡིན་ཟེར་བྱས་ནས་གསུངས་པ་རེད་དེ་ད་འགྲིག་མ་སོང་ཨ། འདི་ཡིན་དུས་ད་ད་ལྟའི་འདུག་སེ་ལྷག་བསྡད་ཡོད་རེད། འདི་ཡིན་དུས་ད་རིང་གི་གྲོས་ཚོགས་འདིའི་ནང་ལས་ཕལ་ཆེར་ད་འདི་ཁག་པོ་ཞེ་དྲག་ཆགས་ས་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་མས་ད་འདི་ལ་ཡང་ཐབས་ལམ་ཡག་ཤོས་དེ་ག་རེ་ཡིན་ཞུས་པ་ཡིན་ན་ད་ཐོག་མའི་ང་ཚོའི་གི་ད་ག་རེ་ཟེར་དགོས་རེད། ལས་ཀ་བྱེད་མ་འདོད་པ་རྙོག་དྲ་བྱུང་སའི་རྩ་བ་དེ་ག་པར་རེད་དོ། རྩ་བ་འདི་ད་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་བྱས་ནས་གྲོས་གཞི་གྲོས་འཆར་བཏོན་ནས་གསུམ་ཆ་གཉིས་ཀྱིས་ཨ་ནི་གཏན་འབེབས་བྱས་ནས་ཨ་ནི་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་གནང་བ་རེད། གནང་བ་གཞིར་བཟུང་གི་ཁྲིམས་ཞིབ་པ་གསུམ་ཀའི་གི་བཅའ་ཁྲིམས་དགོངས་དོན་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་ཞུས་བྱས་ནས་དགོངས་པ་ཞུས་སོང་བ་དཔེ་མི་སྲིད་ཡག་པོ་རེད། ང་ཚོའི་དམངས་གཙོ་འདི་ཡང་དག་པར་འགྲོ་ཡ་ལ་འབད་བརྩོན་གནང་རོགས། ད་ཡིན་པ་ཡིན་ནའི་ཟླ་བ་གསུམ་རྗེས་ལ་ཡ་ཨེ་ནི་ཕ་གིའི་ད་ལྟ་ཀརྨ་དགྲ་འདུལ་ལགས་ད་ཁོ་རང་མཚན་ནོར་མེད་ན་ཆེས་མཐོའི་ཁྲིམས་ཞིབ་པ་ཀརྨ་དགྲ་འདུལ་ལགས་ཀྱིས་གསུངས་སོང་བ། ང་ཚོ་ཡར་ཡོང་ཡ་འདི་ཨེ་ནི་ང་ཚོ་སྲི་ཞུ་བ་རེད། ཨེ་ནི་ཡར་ལངས་ཟེར་ན་ཡར་ལངས་ཀྱི་ཡིན། མར་བསྡད་ཟེར་ན་མར་བསྡད་དགོས་རེད་མ་གཏོགས་ང་ཚོ་ཡར་ལངས་ལབ་ནས་ཨེ་ནི་མར་བསྡད་བྱེད་མཁན་དེ་འདྲ་ང་ཚོ་མ་རེད། ང་ཚོ་ད་ཁོ་གསུང་དུས་བཀའ་ལ་བརྩི་དགོས་རེད་ཟེར་བྱས་འདི་གསུང་གི་ཡོད་རེད་བ། ད་ཁོང་གསུམ་ལ་བཀའ་བཏང་གནང་མཁན་དེ་སུ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་པ་གསུམ་ལ་བཀའ་བཏང་གནང་མཁན་གྱི་སྐབས་འདིའི་གི་གང་ཟག་ད་སུ་ཡིན་པ་ཡིན་ནའི། གང་ཟག་འདི་ད་རེས་སྤྱི་འཐུས་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་ཚོས་ཀྱི་དགོངས་པ་བཞེས་དགོས་འདུག་ཨེ་ནི་ཆེས་མཐོའི་ཁྲིམས་ཞིབ་པ་ད་ལྟ་ཀརྨ་དགྲ་འདུལ་ལགས་ཀྱིས་གྲོས་ཚོགས་ནང་ཞལ་གསང་དགོས་འདུག་ད་གང་ཟག་འདི་ང་ཚོ་ཕ་གིའི་གྲོས་ཚོགས་ནང་ད་རེས་ཁོ་རང་ངོ་སྤྲོད་ཅིག་གནང་། ཨེ་ནི་གང་ཟག་འདི་གི་ཁོ་རང་ལ་སྐུ་དབང་ད་ག་ཚོད་ཡོད་དུས་ཙམ་མས་ཨེ་ནི་ཁོ་རང་རང་གིས་ཨེ་ནི་ཕ་གིའི་ག་རེ་ཟེར་དགོས་རེད། ཡིག་ཆ་ཨང་39་འདི་བཟང་ཐག་ངན་ཐག་ཟེར་བ་རེད། ཕ་གིའི་གཙང་མ་བཟོ་ཡ་དེ་ད་ཁོ་རང་སྒེར་ལ་ཡང་ཐུག་པ་ཡིན་ན་ཏག་ཏག་ཅིག་ཡོང་ས་རེད། འདི་ཡིན་དུས་ཙམ་ནས་ད་ད་རེས་གྲོས་ཚོགས་འཐུས་མི་ཚོས་ཀྱི་འཛེམ་ཟོན་མེད་པ་བྱས་ནས་ད་གང་ཅི་གཙང་མ་བཟོ་དགོས་རེད། ཀརྨ་དགྲ་འདུལ་ལགས་ཀྱིས་ཞལ་གསང་ནས་གསུང་དགོས་འདི་ཞེ་པོ་ཅིག་གལ་ཆེན་པོ་རེད། སྐབས་འདི་ལ་ཡང་ངས་བལྟས་པ་ཡིན་ན་ང་རང་ཚོ་གི་ཕ་གིའི་ཁྲིམས་ཞིབ་པ་ཡར་ཕེབས་པའི་སྐབས་དེ་ཀརྨ་དགྲ་འདུལ་ལགས་ཀྱིས་ད་ད་ཅི་གོང་དུ་ཞུས་པ་ཡིན་པ་ཡར་ལངས་མར་བསྡད་ཟེར། འདི་གསུང་ཡ་དེ་ག་རེ་ཟེར་ན་གནད་འགག་ཞེ་པོ་ཅིག་དང་རྔ་དང་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་བརྡུངས་སོང་བ། དེ་འདྲ་ཡིན་ད། ད་དེའི་སྐབས་དེ་ལ་ང་ཚོའི་གི་རྩ་བ་ལ་ཡང་ལག་པ་མ་འཆང་བྱས་ནས་ཡན་ལག་ལ་ལག་པ་འཆང་བྱས་ནས་ཨེ་ནི་ཁྲིམས་ཞིབ་པ་གསུམ་དེ་ཡང་རང་ངོས་ནས་ཕེབས་སོང་གཅིག་བྱས་སོང་གཉིས་བྱས་སོང་ང་ཚོ་བཀའ་མོལ་མང་པོ་ཞེ་པོ་བྱུང་སོང་བ། གཅིག་དེ་རེད། གཉིས་པ་དེ་ལ་ཡང་རིགས་འགའ་ཤས་ཀྱི་དྲ་ལམ་བརྒྱུད་བྱས་ནས་ཨེ་ནི་མཁས་པོ་སྙན་པོ་བྱས་ནས་ཡང་འགྲེལ་བཤད་གནང་གི་འདུག་བ། གཅིག་ལས་བྱེད་ཟུར་པ་ཁག་ཅིག་གིས་ཡང་སྙན་ཞུ་ཕུལ་བ་རེད། གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་གིས་སྙན་ཞུ་ཕུལ་བ་རེད། ཉམས་པ་སླར་གསོ་ཟེར་ཡག་གི་ཨེ་ནི་མི་སྟོང་ཕྲག་མང་པོས་སྙན་ཞུ་ཕུལ་བ་རེད། གཅིག་ཕུལ་བ་རེད། གཉིས་ཕུལ་བ་རེད། སྒེར་གྱིས་ཕུལ་བ་རེད་ཟེར་ཡག་དེ་འདྲ་ཡང་མི་དབང་དེ་འདྲའི་གི་བཀའ་བཏང་བ་རེད་ཟེར་ཡག་དེ་འདྲ་གསུང་གི་འདུག་བ། ད་གང་བྱས་གང་ལྟར་ག་རེ་གསུང་གི་ཡོད་ནའི་མེད་ནའི་ཅིག་ཡིག་ཆ་གི་ཁ་གྲག་ཡ་ཡོད་མ་རེད། ཡིག་ཆ་ཡར་ཕུལ་བ་ཡིན་ནའི་ཡིག་ཆ་ཁ་གྲག་གི་ཡོད་མ་རེད། ཡིག་ཆ་འདི་གས་ཡར་སླེབས་པ་ཡིན་ནའི་རེད། སླེབས་བྱས་ནས་ཡིག་ཆ་འདི་གས་བལྟས་བྱས་ནས་ཁོང་གསུམ་ལ་བཀའ་བཏང་མཁན་ཅིག་ཡོད་རེད་པ། ཀརྨ་དགྲ་འདུལ་ལགས་གསུངས་པ་ནང་བཞིན་གྱི། ཡར་ལངས་ཟེར་ན་ལངས་གི་མར་བསྡད་ཟེར་ན་བསྡད་གི་ཟེར་ཡར་ལངས་མར་བསྡད་གསུང་མཁན་གྱི་མི་འདི་གང་ཟག་འདི་སུ་ཡིན་པ་ཡིན་ནའི་ད་འདི་གི་རྩ་བ་འདི་ནས་ང་ཚོ་རྙོག་དྲ་ཐུག་ཡིན་ཙང་ད་རིང་གྲོས་ཚོགས་ནང་ལ་ཁོ་རང་ཕེབས་བྱས་ནས་ཨེ་ནས་ད་ཡིག་ཆ་ཨང་39་འདི་གཙང་མ་བཟོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་འདུག་ཨེ་ནས་སྤྱི་འཐུས་རྣམ་པ་ཚོ་གིས་ཨེ་ནས་འདི་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨེ་ནི་ད་ཕ་གི་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཨེ་ནི་ཕ་གི་བཀའ་བློན་ཕ་གི་ཆོས་རིག་བཀའ་བློན་དང་ནང་སྲིད་བཀའ་བློན་དཔལ་འབྱོར་བཀའ་བློན་ཨེ་ནི་ད་ག་ནང་བཞིན་གྱི་ཕ་གི་འཕྲོད་བསྟེན་བཀའ་བློན་ད་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་གས་ཨེ་ནི་བསྐོ་ཡ་ལ་ཡ་བསྐོ་གནང་ཐུབ་ཡ་ལ་ཡ་སྲིད་སྐྱོང་གིས་དགོངས་པ་བཞེས་དགོས་རེད། ཨེ་ནི་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་འབད་བརྩོན་གནང་དགོས་རེད། ད་འདི་མ་གཏོགས་ད་ཁ་སང་ཕ་གིའི་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ཡ་མི་མང་གི་ཕ་གིའི་བོད་སོག་གི་ད་ལྟ་ཚོགས་ཁང་ཆེན་མོ་ད་འདི་ད་ལྟ་བཀའ་ཤག་གོང་མ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱི་བཀའ་ཤག་སྐབས་ལ་ཡ་ནང་སྲིད་བཀའ་བློན་བྱས་བྱས་ནས་ད་ཕ་གིའི་འབུམ་300་ལྷག་ཅིག་འགྲོ་སོང་བཏང་བྱས་ནས། དངོས་གནས་དྲང་གནས་ད་ཧ་ལས་པའི་གི་ད་ཚོགས་ཁང་ཡག་པོ་ད་ག་རེ་ཟེར་དགོས་རེད། ང་གཉིད་ལམ་འདི་ང་ཚོ་ང་རྡ་རམ་ས་ལ་བསྡད་མཁན་རེད་བ། ཡང་དེ་སྐབས་དེ་ང་ཚོ་ཅིག་ཕ་གིའི་མི་མང་གི་ཞབས་ཕྱི་ཞུ་མཁན་ཅིག་ཡིན། དེ་དུས་གཉིད་ལམ་འདི་ང་ཚོས་བསྟན་པ་རེད་དེ་དངོས་སུ་ད་མི་ཕ་གིའི་བཀའ་ཤག་གོང་མའི་གི་ཐོག་ནས་ད་མི་ཕ་གིའི་ཕྱག་དངུལ་གནང་ཨེ་ནི་ཡིག་ཆ་བཟོས་ད་གང་ཅིའི་ཐོག་ནས་ཐབས་ཤེས་འབད་བརྩོན་ཡོད་རྒུ་རྩལ་སྤྲུགས་གནང་བྱས་ནས་གཞན་རྡ་རམ་ས་ལ་ཡ་ཁང་པ་རྒྱག་ཡ་དང་ཞེ་པོ་ཅིག་ཁག་པོ་རེད། བྱས་ནས་ད་མཐའ་དོན་མི་ཕ་གིའི་གཟེངས་སུ་ཐོན་པའི་གི་ཕ་གིའི་ཚོགས་ཁང་ཆེན་མོ་ཞིག་འདུག་སེ་བརྒྱབ་གནང་འདུག་བ། འོ་ད་འདིའི་སྐབས་ལ་ཡ་ག་རེ་ཟེར་དགོས་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་པའི་སྐབས་ལ་ཡིན་གཅིག་དེ་རེད། གཉིས་པ་དེ་ལ་ཡ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ཨེ་ནི་ཏཱ་ལའི་བླ་མའི་གི་སྒྲིག་འཛུགས་ཟེར་ཡ་གཅིག་གི་ཡང་བགྲོ་གླེང་ཅིག་གནང་སོང་བ། འོ་ད་འདིའི་སྐབས་ལ་ཡིན་པ་ཡིན་ནའི་རེད། ཨེ་ནི་ད་སྲིད་སྐྱོང་མཆོག་གིས་ག་རེ་གསུང་གི་འདུག་ཟེར་ན། ད་ང་རྦད་དེ་ཕྱག་ལས་ལས་ཀ་མང་པོ་ཞེ་པོ་ཅིག་བྱས་ནས་ཡར་འགྲོ་མར་འགྲོ་དང་ལས་ཀ་མང་པོ་ཞེ་པོ་ཅིག་བྱེད་དགོས་འདུག་ད་ཡིན་པ་ཡིན་ནའི་རྡོ་ལ་ཡང་མིང་བཀོད་ཚར་དུས་ད་རིང་ང་རྨ་བྱ་རང་འཇགས་འདྲ་པོ་ཞིག་ཐུག་སོང་བྱས་ནས་ད་གསུང་སྐད་ཤོར་གི་འདུག་བ། ཐུག་ཁག་མི་འདུག་དཔེར་ན་དཔེ་འདྲ་པོ་ཅིག་བཞག་པ་ཡིན་ན་གཅིག་གི་ང་ཚོ་མ་སོང་ན་མི་འདྲ་པོ་ཅིག་རྦད་དེ་ཕ་གི་ག་རེ་ཟེར་དགོས་རེད། དཔའ་རྩལ་ཅན་མི་འཇོན་ཐང་ཆེན་པོ། ད་ག་འདྲའི་ཆབ་སྲིད་ཀྱི་མི་ཞིག་ཡིན་ནའི་རེད། ག་རེ་ཟེར་དགོས་རེད། འདི་འདྲའི་ཅིག་གི་ད་མི་དེ་རྦད་དེ་ཁྱད་སུ་འཕགས་པ་ཅིག་ཡོད་པ་ཡིན་ནའི། ཨེ་ནས་ཁོ་ཕ་གི་རྟ་འདྲ་པོ་ཅིག་ཡོད་པ་ཡིན་ན། རྟ་ཡག་པོ་ཅིག་ཡོད་པ་ཡིན་ན། ཨེ་ནས་ཁོ་རྟ་ཕ་གི་རྟ་སྒང་ལ་ཞོན་བྱས་ནས་ཨེ་ནས་རྒྱུག་པ་ཡིན་ན། ཨེ་ནས་ཅིག་ག་བ་ཕེབས་ཡག་འདོད་པ་དང་ག་རེ་གི་ཕ་གི་ཐབས་ཤེས་གནང་ཡ་ཡིན་ནའི་ཁོ་རྟ་དེ་སྒང་ལ་ཞོན་ནས་རྟ་དེ་གི་ད་མི་གཅིག་མ་གཏོགས་འཁྱེར་དགོས་མེད་དུས་ཨེ་ནས་ག་བ་འགྲོ་བ་ཡིན་ནའི་སླེབས་འགྲོ་གི་རེད་བ། རྒྱུག་ནས་སླེབས་ཐུབ་ཀྱི་རེད་བ། ད་མི་འཇོན་ཐང་ཞེ་པོ་ཅིག་དང་ཕ་གི་དཔའ་རྩལ་ཞེ་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ནའི་ཨེ་ནི་རྟ་དེ་ཕ་གི་རྟ་དེ་མཁན་ལ་ཞོན་ག་འགྲོ་དུས་རྟ་དེ་མཁན་ལ་སྒ་ལྔ་བརྒྱབ་ཡོད་ན་ཨེ་ད་ག་འདྲས་ཕེབས་ཀྱི་མེད། སྒ་གཅིག་མཁན་ལ་ད་སོ་སོ་ཞོན་དགོས་རེད་དེ། ད་སྒ་བཞི་དེ་ག་པར་བརྒྱབ་གནང་གི། མགོ་ལ་བརྒྱབ་གནང་གི། མཇིང་པ་ལ་བརྒྱབ་གནང་གི། རྔ་མ་ལ་བརྒྱབ་གནང་གི། ག་པར་བརྒྱབ་གནང་གི། ད་དཔེ་འདྲ་པོ་ཅིག་ངས་འདི་འདྲ་འདྲ་པོ་ཞུས་བྱས་ནས་མཐའ་དོན་འདི་ད་གང་བྱས། བཀའ་བློན་ལྷན་ཁང་བཞི་འདི་གི་བཀའ་བློན་བཞི་འདི་བསྐོ་བཞག་གནང་བྱས་ནས་ཨེ་ནི་སྲིད་སྐྱོང་མཆོག་གི་ཕྱག་ལས་ག་རེ་གནང་པ་ཡིན་ནའི་འདི་གས་ཨེ་ནི་བཀའ་ཤག་ལྷན་རྒྱས་ཚོགས་ནས་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་འདུག་ད་ལྟ་ངས་གནང་གི་མི་འདུག་ཟེར་གང་ཡང་ཞུ་གི་མེད། གནང་གི་འདུག་ཟེར་ཞུ་གི་མེད། མི་འདུག་ཟེར་གང་ཡང་ཞུ་གི་མེད། ཡིན་ནའི་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཨེ་ནི་བཀའ་ཤག་ལྷན་རྒྱས་ཚོགས་ནས་ཐག་གཅོད་གནང་བཀའ་གནང་པ་ཡིན་ན་ཨེ་ནི་ཁོ་ཕ་གའི་ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར་དུས་ཨེ་ནི་གཅིག་མི་མང་ནང་ལ་ཡང་རྙོག་གླེང་མ་ཡོང་ཡ་དང་གནས་ཚུལ་མ་ཡོང་ཡ་གི་ཨེ་ནི་ཕ་གའི་ང་རང་ཚོ་རྩ་བ་བརྟན་པོ། ཨེ་ནི་གཅིག་མི་མང་ཡིན་ནའི་གཅིག་ང་རང་ཚོའི་སྲིད་སྐྱོང་ཡིན་བསམ་པ་གཅིག་གུས་བརྩི་བྱས། སྲིད་སྐྱོང་ཡིན་པ་ཡིན་ནའི་ཕྱོགས་མཐའ་ག་པར་ཕེབས་པ་ཡིན་ནའི་ཨེ་ནི་སོ་སོའི་གི་ཕ་གའི་མི་སེར་འབངས་མི་སེར་དང་མི་མང་ཕ་གའི་བརྩེ་བའི་མི་མང་ཡིན་བསམ་པ་ཅིག་དེ་འདྲས་ཅིག་ཡོང་ཡ་ལ་ཨེ་ནི་ངས་འདི་ཞུ་གི་ཡོད། འདི་ཡིན་དུས་ཙམ་མས་ཨེ་ནི་ད་མཐའ་དོན་འདྲ་པོ་དེ་ད་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། ད་སྲིད་སྐྱོང་མཆོག་གི་མི་བཀའ་ཤག་ལྷན་རྒྱས་ཚོགས་ད་ཚོགས་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་དེ་སྔ་འདྲ་པོ་ཅིག་ན་དཔྱ་ཁྲལ་ལོ་ལྔ་ཕུལ་མེད་ན་ཐེབས་སྡོད་ཀྱི་ཡིན་གསུང་ཡ་འདི་ལ་ད་མི་མང་ནང་ལ་གླེང་སློང་ཞེ་པོ་ཅིག་བྱུང་སོང་བ། ད་དེ་ག་ནང་བཞིན་གྱི་ད་མི་འབོར་ཞིབ་བཤེར་གྱི་གནད་དོན་ཐོག་ལ་ཡིན་པ་ཡིན་ནའི་ད་གླེང་སློང་ཞེ་པོ་ཅིག་བྱུང་སོང་བ། འདི་ཡིན་དུས་ཙམ་མས་ད་དེ་དང་དེ་འདྲ་པོ་དེ་འདྲའི་དཔེ་མཚོན་འགའ་ཤས་ཅིག་ཡོད་རེད། འདི་ཡིན་དུས་ད་མི་སྲིད་སྐྱོང་སྐུ་དབང་སྲིད་སྐྱོང་རང་གི་སྐུ་དབང་ཐོག་ནས་ཐག་གཅོད་བྱས་པ་རེད་ཟེར་ངས་གང་ཡང་ཞུ་གི་མེད་དེ། མ་འོངས་པ་ལ་བཀའ་ཤག་ལྷན་རྒྱས་བྱུང་པ་ཡིན་ན་འདིའི་སྐབས་ལ་ཡང་དགོངས་པ་རྒྱ་ཆེན་པོ་བཞེས་ཡ་དང་ཨེ་ནི་ཕ་གའི་ཅིག་གི་གཏན་འབེབས་ག་འདྲས་ཅིག་གནང་པ་ཡིན་ནའི་འདི་དངོས་གནས་དོན་དང་མཚུངས་པ་ཨེ་ནི་ཅིག་མི་མང་ལ་ཡིན་པ་ཡིན་ནའི་ཕ་གའི་ཅིག་ཐུགས་འཚབ་མ་ཡོང་ཡ་འདི་འདྲའི་གི་ཐོག་ལ་ཡ་ཨེ་ནི་གལ་ཆེ་དོན་ཆེ་འདྲ་པོ་ཆགས་འགྲོ་གི་འདུག་བྱས་ཙང་ད་ད་རིང་གྲོས་ཚོགས་ད་སྤྱི་ཟླ་9་པའི་གྲོས་ཚོགས་ཆེན་མོ་ཚོགས་ཡ་དེ་བྱ་བ་ལམ་འགྲོ་དང་ཨེ་ནི་ཅིག་བཀའ་བློན་བཞི་བསྐོ་བཞག་གནང་ཐུབ་ཡ་དང་ཨེ་ནི་ཡིག་ཆ་ཨང་39་འདི་ཨེ་ནི་ད་གང་བྱས་ཕ་གའི་གྲོས་ཚོགས་ནས་དང་བཞུགས་མོལ་ཚོགས་ནས་ཕ་གའི་གཙང་མ་བཟོས་ཐུབ་ན་ནི་ཁོ་རྩེ་གྲ་རེད། འདི་བཟོས་མ་ཐུབ་པ་ཡིན་ན་ད་ཀརྨ་དགྲ་འདུལ་ལགས་ཀྱིས་ཞལ་གསང་བྱས་ནས་ད་ང་ཚོ་ཕ་གའི་སྤྱི་ཚོགས་འདི་ད་ད་ལྟ་དཀའ་ངལ་འདི་འདྲ་ཅིག་ནང་ལྷུང་ཡག་གི་བཀའ་བཏང་མཁན་དེ་སུ་ཡིན་པ་ཡིན་ནའི་ད་ག་རང་ལ་ཐག་གཅོད་གནང་རོགས་གནང་འདི་ཞུ་ཡ་ཡིན། ཨེ་ནི་མཐའ་དོན་ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་སྐུ་ཚེ་རིང་པོ་བཞུགས་ཡ་དང་ཨེ་ནི་ཁོང་གི་ཐུགས་དགོངས་མཐའ་དག་འགྲུབ་པ། ང་རང་ཚོ་བོད་དོན་བདེན་མཐའ་གསལ་ཡ་དང་ཨེ་ནི་བོད་མིའི་སྒྲིག་འཛུགས་དེ་སྔར་ལས་ལྷག་གོང་འཕེལ་ལ་ཡོང་ཡ་གི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་སྐལ་བཟང་ཚེ་རིང་། རྒྱལ་སའི་མངའ་ཁུལ་ཝ་ཤིང་ཊོན་ཌི་སི་ནས་ཡིན། བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། སྐུ་ཁམས་བཟང་།